དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབུམ་སྡེ་ལ་དང་སྡེ་རང་ས་གནས་བཅས་ཀྱི་མཛད་འཆར་ཁག་ལེགས་གྲུབ་ཀྱིས་སྤྱི་ཟླ་4པའི་ཚེས་7ཉིན་མོར་མོན་རྟ་དབང་རུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། འདི་ནི་ལོ་8ཀྱི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་འདིར་ཞབས་སོར་འཁོད་པ་ཞིག་ཡིན་པ་དང་། ས་གནས་མི་མང་ཚོས་དགའ་དད་སྤྲོ་གསུམ་གྱི་སྒོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་ཞུས་གནང་འདུག་གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རུ་ན་ཅལ་མངའ་སྡེའི་འབུམ་སྡེ་ལ་དང་སྡེ་རང་ས་གནས་ནང་གི་ཆོས་འབྲེལ་གྱི་མཛད་འཆར་ཁག་ལེགས་པར་གྲུབ་རྗེས། ད་རིང་ཕྱི་ཚེས་7ཉིན་གྱི་སྔ་དྲོ་སྡེ་རང་ས་གནས་ནས་ཆིབས་བསྒྱུར་བརྒྱུད་ཕེབས་ཐོན་གྱིས་ཕྱི་དྲོའི་ཕྱག་ཚོད་3དང་ཕྱེད་ཀའི་ཐོག་མོན་རྟ་དབང་ནང་རྟེན་གཞི་བྱས་པའི་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་དུ་ཞབས་སོར་བཀའ་དྲིན་བསྐྱངས་གནང་མཛད་ཡོད་པ་དང་། སྐབས་དེ་དུས་རྟ་དབང་དགོན་པའི་ཕེབས་ལམ་གྱི་གཡས་གཡོན་དུ་རྟ་དབང་དགོན་པའི་མཁན་རིན་པོ་ཆེ་མཆོག་གིས་དབུས་པའི་དགེ་འདུན་པ་ཚོས་ལག་ཏུ་མེ་ཏོག་བདུག་སྤོས་དང་དཀར་གཙང་མཇལ་དར། དེ་བཞིན་དུང་རྒྱ་སྤོས་གསུམ་བསུས་ཏེ་མགོན་པོ་གང་ཉིད་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་བཞིན་རྟ་དབང་ཁུལ་གྱི་གནད་ཡོད་མི་སྣ་དང་ཁུལ་དེར་གནས་སྡོད་བྱེད་མཁན་ཡུལ་མི་ཚོ་དང་འབྲུག་ལ་དྭགས་འབྲས་ལྗོངས་སོགས་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོས་རྟ་དབང་ཁུལ་གྱི་ཕེབས་ལམ་གཡས་གཡོན་དུ་རྒྱལ་སྒོ་དང་ཚོན་མདོག་ལྔ་ལྡན་གྱི་དར་ལྕོག་དེ་བཞིན་ནང་པ་དང་བོད་ཀྱི་རྒྱལ་དར་སོགས་འཕྱར་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕེབས་བསུར་བཅར་མཁན་ཆོས་ཞུ་བ་ཁག་ཅིག་ལ་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཞབས་སོར་བཀའ་དྲིན་བསྐྱངས་གནང་མཛད་པར་སེམས་ནང་ཚོར་སྣང་ཇི་བྱུང་སྐོར་བཅར་འདྲི་ཞུས་པར། རྟ་དབང་མི་དེ་ཚོ་སྐལ་བ་བཟང་པོ་རེད། རྒྱལ་བ་རིན་པོ་ཆེ་ད་ཡུན་རིང་པོ་ཞེ་པོ་ཅིག་ལ་དེ་བ་ཆིབས་བསྒྱུར་ཞིག་གནང་གི་རེད། རྟ་དབང་ལུང་པ་ལ་དངོས་གནས་བསོད་ནམས་བཟང་པོ་རེད། ད་བསོད་ནམས་བསགས་བསྡད་ཡོད་རེད། ད་རྟ་དབང་མོན་པ་དེ་ཚོ་ལ་དངོས་གནས་ཨ་ནི་ཚང་མ་ད་སྐྱིད་པོ་འདྲ་བོ་ཞིག་ད་སེམས་པ་དགའ་ནས་ད་རྒྱལ་བ་རིན་པོ་ཆེ་ལ། རྒྱལ་བ་རིན་པོ་ཆེ་ལ་ད་ཅིག་མཇལ་ཁ་ཅིག་རག་ན་བསམ། ཚང་མ་ད་གྲ་སྒྲིག་ཡག་པོ་བྱེད། ག་བ་ག་ས་གྲ་སྒྲིག་བྱེད། ཨ་ནི་དར་ཆ་དེ་ཚོ་དང་ཆོས་དར་དེ་ཚོ་བསྟན་ནས་ཨ་ནི་མི་གང་ཟག་སེམས་པ་སྐྱིད་པོ་བྱས་ནས་བཞུགས་བཞག་ད། बहुत खुश हो रहे और बहुत अच्छा लग रहा है कि बहुत बड़ा रिनपोछे से हम लोग मीटिंग करेंगे। तो इसलिए अब हम लोग को तवांग वालों के लिए बहुत ही भाग्यशाली मानना पड़ेगा। ཁོང་རྣམ་པས་གསུང་ཡག་ལ་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟ་དབང་ནང་སླར་ཡང་ཞབས་སོར་བཀའ་དྲིན་བསྐྱངས་ཐུབ་པ་དེ་རྟ་དབང་མི་མང་ཚོར་བསོད་བདེ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཡང་ཕྱི་རྒྱལ་སུའུ་ཙི་ལན་ནས་ཕེབས་པའི་བོད་མི་བློ་ལྡན་ལགས་ནས་ཀྱང་སོ་སོའི་ཚོར་སྣང་འདི་ལྟར་ངོ་སྤྲོད་གནང་གི་འདུག་ད་ངའི་ཚོར་སྣང་དེ་ད་དཔེ་དངོས་གནས་དྲང་གནས་འདུག་སེ་བྱས་བྱས་ཁ་ཤོ་འགྲེལ་བཤད་རྒྱག་མ་ཐུབ་པའི་གི་ཚོར་སྣང་འབྱོར། གང་ཡིན་ཟེར་ན་ད་དཔེར་ན་ཆ་བཞག་ན་ང་ཁ་སང་ཁེ་ཉིན་དེ་ནས་ཡར་ཅིག་འབྲོག་པའི་ས་ནས་འདུག་ཚུར་ཡོང་དུས་ག་ནས་ལམ་ཁ་ཚང་མ་ལ་ད་དུང་སྐུ་མདུན་ཕེབས་ལམ་འཁེལ་གི་འདུག་བ། དཔེ་མི་མང་ཚང་མ་ལ་སྐུ་མདུན་ཕེབས་ལམ་ཚང་མ་དཔེ་ཨ་ནི་ཁ་ཤོ་གད་ཕྱིས་བརྒྱབ། ད་ག་ནང་བཞིན་དཔེ་ད་དཔེ་ཀི་ལོ་མི་ཊར་ས་མང་པོ་ཞེ་པོ་ཅིག་དཔེ་ནི་བོད་རྒྱལ་དར་དང་ཨ་ནི་ཁ་ཤས་ཁ་ཤས་ལ་བོད་ཀྱི་རྒྱལ་དར་ལ་སོགས་པ་ད་དཔེ་མི་མང་ཚང་མ་ཞེ་པོ་ཅིག་གི་དགའ་ཚོར་གྱི་རྣམ་པ་ཆེན་པོ་ཞེ་པོ་ཅིག་བྱས་ནས་འདུག་སེ་བཞུགས་འདུག་བ་ལ། བྱས་ཙང་དཔེ་བསམ་གྱིས་མི་ཁྱབ་པ་རེད་ཤག་ཁྱོན་ནས་ཁ་ཤོ་རེད། ད་འགྲེལ་བཤད་རྒྱག་མི་ཐུབ་པ་རེད་ཤག་དཔེ་མི། ཡང་ཕྱི་ཚེས་8དང་9ཉིན་གྲངས་གཉིས་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་དང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཚེས་10ཉིན་དད་ལྡན་མང་ཚོགས་ལ་རིག་འཛིན་དོན་གྲུབ་ཀྱི་དབང་དང་མོན་མི་མང་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གནང་མཛད་རྒྱུ་ཡིན་པ་རེད་འདུག་ཡང་ད་རེས་ཀྱི་གསུང་ཆོས་ཐོག་མངའ་སྡེ་གཞུང་ནས་སྐད་རིགས་མི་འདྲ་བ་ཧིན་དིའི་སྐད། མོན་པའི་སྐད་དང་དབྱིན་ཇིའི་སྐད་བཅས་ཀྱི་ཐོག་གསུང་སྒྱུར་གྲ་སྒྲིག་ཞུས་ཡོད་པ་རེད་འདུག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྔོན་འཆར་ལྟར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་རྟ་དབང་རུ་ཕྱི་ཚེས་4ཉིན་ཞབས་སོར་འཁོད་གནང་མཛད་ཀྱི་འཆར་གཞི་ཡོད་པ་ཡིན་ན་ཡང་། གནམ་གཤིས་ཡག་པོ་མེད་པའི་རྐྱེན་གྱིས་ཉིན་ཤས་ཕྱིར་འགྱངས་ཞུས་ཤིང་། དེའི་རིང་འབུམ་སྡེ་ལ་དང་སྡེ་རང་ས་གནས་སུ་མཛད་འཆར་ཁག་ཅིག་བསྐྱངས་གནང་མཛད་ཡོད་པ་རེད། ཕྱི་ཚེས་7ཉིན་མོར་མོན་རྟ་དབང་དགའ་ལྡན་ལྷ་ས་དགོན་དུ་ཞབས་སོར་བཀའ་དྲིན་ཆེ་གནང་མཛད་སྐབས། མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་གྲོས་ཚོགས་ཀྱི་ཚོགས་གཙོ། རྟ་དབང་དགོན་པའི་མཁན་པོ་གངས་དཀར་སྤྲུལ་སྐུ་སོགས་གནད་ཡོད་ཀྱི་མི་སྣ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་གནང་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོན་གྱི་མི་མང་ཚོས་དད་གུས་དང་དགའ་སྣང་ཧ་ཅང་ཆེན་པོ་ཞུ་གི་ཡོད་པ་མངོན་གསལ་དོད་པོ་ཡིན་པ་དང་། ནང་ཆོས་ལ་དོ་སྣང་ཡང་ཆེ་རུ་འགྲོ་གི་ཡོད་པའི་མཚོན་རྟགས་ཡིན་པ་བཀའ་གནང་ཞིང་། ཆོས་ལ་དད་པ་ཡོད་པ་ཙམ་མིན་པར། བྱམས་པ་དང་བརྩེ་བ་ཤེས་རབ་བཅས་ཟུང་དུ་འབྲེལ་བ་ཞིག་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། ད་དུ་བ་ཅིག་དགོན་པ་དང་ལྷ་ཁང་དེ་འདྲ་མང་པོ་ཞེ་པོ་ཅིག་འདུག་ག་ ད་མ་གཞི་ད་ང་ཚོ་སང་ཉིན་གནངས་ཉིན་སྐད་ཆ་ཡོང་གི་རེད། ད་གལ་ཆེ་དེ་ཅིག་དགོན་པ་བཞེངས་ཡག་དང་སྐུ་གསུང་ཐུགས་རྟེན་བཞེངས་ཡག་དེ་ཁོག་པའི་ནང་ལ་བཞེངས་དགོས་རེད། ཨེ་ནི། ང་རང་ཚོ་ད་སྤྱི་བོ་ཟེར་ནི་མི་འདུག་དཔྲལ་བ་ཡ་ད་ང་ཚོ་ཀླད་པ་ཡོད་རེད་བ། ད་དེའི་རྗེ་བཙུན་འཇམ་དཔལ་དབྱངས། ད་རྗེ་བཙུན་འཇམ་དཔལ་དབྱངས་ངོ་མ་ཅིག་དེ་བཟོ་ཐུབ་པ་དགོས་རེད། ཨེ་ནི་སྙིང་ག་ལ་ཡ་སྤྱན་རས་གཟིགས་སྙིང་རྗེའི་ལྷ་མཆོག་འོ་ད་དེ་གི་སེམས་པ་བཟང་པོ་བྱེད་ཡ་དེ། འོ་ད་དེ་དགོས་རེད། ཨེ་ནི་དེ་གཉིས་བྱུང་ན་ཨེ་ནི་ཁོ་རང་ད་འཕྲིན་ལས་འབད་མེད་ལྷུན་གྲུབ་ཡོང་ཡོང་པ་རེད། རེད་བ། བྱམས་པ་དང་བརྩེ་བ་ཤེས་རབ་དེ་གཉིས་དཔེ་གལ་ཆེན་པོ་རེད་ཤག་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཚན་རིག་ལ་ཤུགས་ཆེ་བསྟན་པའི་དུས་ཚོད་འདིའི་སྐབས། རིགས་པའི་ལམ་ནས་གཏན་ལ་ཕབ་སྟེ་གསུངས་པའི་སངས་རྒྱས་ཀྱི་ལྟ་གྲུབ་དེ་ནི་འཛམ་གླིང་ནང་ངོམ་ཆོག་སྟོན་པ་ཞིག་ཡིན་པ་དང་། དེའི་རིན་ཐང་གཞན་གྱིས་རྒྱག་ཐུབ་པ་ཞིག་ཡིན་སྟབས། ངེས་པར་ནང་ཆོས་ལ་བརྟེན་ནས་དད་པ་ཐོབ་པ་ཞིག་དགོས་གལ་ཆེན་པོ་ཡིན་པ་བཀའ་སློབ་ཕེབས་ཡོད་པ་རེད། སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་གཏིང་ཟབ་པོ་གཅིག་དང་རྒྱ་ཆེན་པོ་གཅིག་གི་ལྟ་གྲུབ་གཞི་ལ་བཞག་པའི་སངས་རྒྱས་པའི་ཆོས་འདི། ང་རང་ཚོའི་སངས་རྒྱས་པའི་ཆོས་བྱེད་མཁན་ཚོས་དངོས་གནས་ཅིག་ཆོས་སློབ་སྦྱོང་ཡག་པོ་ཞིག་བྱས། ཆོས་ཀྱི་གནས་སྟངས་འདི་ཤེས་པ་བྱས། ཨེ་ནི་ཤེས་པ་ཙམ་གྱིས་ཡོང་གི་ཡོད་མ་རེད། སོ་སོ་ལག་ལེན་ཡག་པོ་ཞིག་བཀལ་ནས་ཕྱིན་པ་ཡིན་ན། འཛམ་བུ་གླིང་འདིའི་སྒང་ལ་དུས་རབས་22པ། 23པ། 24པ་འདི་འདྲའི་དུས་རབས་བརྒྱ་ཕྲག་ཁ་ཤས་ཕལ་ཆེར་སངས་རྒྱས་པའི་ཆོས་ཀྱི་དོ་སྣང་ཆེ་རུ་ཆེ་རུ་འགྲོ་ཡག་གི་བཟོ་ལྟ་ཏན་ཏན་ཡོད་རེད། ང་ཚོ་ཆོས་དཔེར་མ་རེད། ཁྲོམ་ར་ལ་ཡ་ཚོང་དུ་མ་སོང་ནས་ཀོ་རེ་ཕ་གི་འདུག་བཞག་བཞག་ན་རིན་ཐང་མེད། གོང་ཐང་མེད་རྒྱབ་ཡོང་གི་རེད་པ། རེད་བ་ཡ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་སོ་སོར་ཡོད་པའི་དགོན་པ་གྲྭ་ཚང་དེ་དག་རིམ་པས་ཆོས་སློབ་གཉེར་བྱ་ཡུལ་ཞིག་ཏུ་འགྱུར་ཐུབ་པ་བྱེད་དགོས་པའི་བཀའ་སློབ་ཡང་སྩལ་གནང་འདུག་ས་གནས་སོ་སོ་ལ་ཆ་བཞག་ནས་ཅིག་དགོན་པ་ཅིག་ཡོད་བསྡད་པ་དེ་ཡིན་དེ་ཡིན་གཅིག་མིན་གཅིག་རིམ་པས་རིམ་པས་ཀྱིས་མི་ཁྱེད་རང་ཚོས་མི་དུས་དུས་ཆོས་ཆོས་ཀྱི་ཅིག་མི་འདོན་པ་འདོན་ཡག་རེད་པ་ཅིག་བྱེད་ཡག་རེད་ཚོ་གྲས་དེ་རང་འཇགས་ཡོད་པའི་ཐོག་ལ་ཨེ་ནི་ཅིག་དུས་དུས་ལ་ཡ་ཆོས་ཀྱི་བགྲོ་གླེང་ཚོགས་ཡག་ཨེ་ནི་དེ་ཅིག་གནས་སྐོར་ཡོང་མཁན་མཆོད་མཇལ་ལ་ཡོང་མཁན་དེ་ཚོའི་གྲས་ལ་ཡིན་ནའི་ཅིག་ཚེས་བཟང་དུས་བཟང་དེ་འདྲས་ལ་ཡ་ཨེ་ནི་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་ཡག་དེ་འདྲས་ཡིན་གཅིག་མིན་གཅིག་དགོས་ཡག་རེད་ཤག་བྱས། ཨེ་ནི་རིམ་པས་རིམ་པས་ཀྱིས་སངས་རྒྱས་པའི་ཆོས་ངོ་སྤྲོད་བྱས་ནས་དོ་སྣང་རུ་གོ་རོ་ཅིག་ཡོང་མཁན་དེ་འདྲ་བྱུང་པ་ཡིན་ན་ཨེ་ནི་ག་ལེ་ག་ལེ་འཛིན་གྲྭ་ཚུགས་ནས། གང་ལྟར་དགོན་པ་ཡས་མས་ཡོད་བསྡད་པ་དེ་གྱིས་དེ་རིམ་པས་རིམ་པས་ཀྱིས་སློབ་གཉེར་ཁང་ཤེས་ཡོན་གྱི་བསྟི་གནས་ཤིག་བཟོ་དགོས་དེ་གལ་ཆེན་པོ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་མངའ་སྡེ་དང་། ལྷག་པར་དུ་རྟ་དབང་ཁུལ་དུ་ཆིབས་བསྒྱུར་ཞབས་སོར་འཁོད་རྒྱུར་རྒྱ་ནག་ཕྱོགས་ནས་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་ཀྱང་། རྒྱ་གར་དབུས་གཞུང་དང་ས་གནས་གཞུང་གི་དཔོན་རིགས་ཚོས་རྒྱ་ནག་ལ་རྒྱ་གར་གྱི་ནང་སྲིད་ལ་ཐེ་བྱུས་བྱེད་དབང་མེད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་གནས་གང་དུ་ཆིབས་བསྒྱུར་བསྐྱངས་ན་ཡང་དགག་བྱ་མེད་པའི་ལན་འདེབས་གནང་བཞིན་པར་མ་ཟད། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་ཨ་རུ་ན་ཅལ་དང་བོད་དབར་ས་འབྲེལ་ས་མཚམས་ཡོད་པ་ལས་རྒྱ་ནག་དང་ས་འབྲེལ་ས་མཚམས་མེད་པ་ཡོངས་ཁྱབ་ཐོག་ནས་གསུངས་གནང་ཡོད་པ་རེད་འདུག་ཕྱི་ཟླ་4པའི་ཚེས་6ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དེ་རང་ས་གནས་སུ་ཐུབ་གསུང་དར་རྒྱས་གླིང་ནང་ཆོས་སློབ་གཉེར་ཁང་དབུ་འབྱེད་བཀའ་དྲིན་སྩལ་གནང་འདུག་སློབ་གཉེར་ཁང་གི་དབུ་འབྱེད་མཛད་སྒོའི་སྐབས་རྒྱ་གར་དབུས་ནང་སྲིད་བློན་ཆེན་གཞོན་པ་མཆོག་དང་མངའ་སྡེའི་སྲིད་སྐྱོང་། དེ་བཞིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་གྲོས་ཚོགས་ཀྱི་ཚོགས་གཙོ་སོགས་ཆེད་བཅར་གྱིས་བཀའ་སློབ་གསུང་བཤད་གནང་ཡོད་པ། ཐུབ་གསུང་དར་རྒྱས་གླིང་གསར་འཛུགས་གནང་མཁན་དགའ་ལྡན་བྱང་རྩེ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་རིན་པོ་ཆེ་མཆོག་གིས་འདི་ག་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་ཡོད་པ་རེད། སྐབས་དེར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་ཚོགས་སྐྱ་བོའི་སྤྱི་ཚོགས་ཀྱི་ཁྲོད་ནས་ནང་ཆོས་རིགས་ལམ་ལ་སློབ་གཉེར་གནང་མཁན་རྒན་གྲས་ཁག་ཅིག་གིས་རིགས་ལམ་རྩོད་པ་གཟིགས་འབུལ་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་ཚོར་ཆེན་པོ་བྱུང་གནང་པ་གསར་འགོད་པ་ཚོར་བཀའ་གནང་འདུག་དབུ་འབྱེད་ཀྱི་མཛད་སྒོ་གྲུབ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་དང་སྤྱན་རས་གཟིགས་བླ་མའི་རྣལ་འབྱོར། བློ་སྦྱོང་ཚིག་བརྒྱད་མ་བཅས་ཀྱི་སྒོ་ནས་ཆོས་འབྲེལ་གསུང་ཆོས་གནང་འདུག་ཅིང་། ཆིབས་བསྒྱུར་མཛད་འཆར་གོ་སྒྲིག་ཞུ་མཁན་དང་སློབ་གཉེར་ཁང་གསར་འཛུགས་གནང་མཁན་དགའ་ལྡན་བྱང་རྩེ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་རིན་པོ་ཆེ་ཡིས་གསུངས་ན། ཨ་རུ་ན་ཅལ་ས་ཁུལ་ཙམ་དུ་མ་ཡིན་པར་འབྲུག་ཡུལ་སོགས་ནས་དད་ལྡན་ཆོས་ཞུ་བ་མི་མང་ཁྲི་གསུམ་མ་ཟིན་ཙམ་བཅར་འདུག་ཅེས་གསུངས་གནང་བཞག། རྒྱ་ནག་གཞུང་གིས་གསེར་རྟ་གླང་རོང་སྒར་ནས་སྔ་ཕྱིར་ཁྱོན་བསྡོམས་གྲྭ་བཙུན་མི་གྲངས་4828་ཕྱིར་འབུད་གཏོང་འཆར་གྱི་ཁོངས་ནས་མང་ཆེ་བ་ཉེ་བའི་ནང་བཙན་གྱིས་ཕྱིར་འབུད་བཏང་ཟིན་ཡོད་པ་དང་། ལྷག་འཕྲོ་མཚོ་སྔོན་ཕྱོགས་ཀྱི་གྲྭ་བཙུན་250་ཙམ་ཡོད་པ་ཟླ་བ་འདིའི་ཚེས་6་ཉིན་མོར་ཡོངས་སུ་ཕྱིར་འབུད་བཏང་ཟིན་པ་བོད་ནས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་མཁོ་སྤྲོད་གནང་ཡོད་པ་རེད། ས་གནས་བོད་མི་ཞིག་གིས་ཕྱི་ཚེས་6་ཉིན་མཚོ་སྔོན་ཕྱོགས་ཀྱི་གྲྭ་བཙུན་རྣམས་ཕྱིར་འབུད་བྱས་ཡོད་པ་དང་། ཉེ་བའི་ནང་གྲྭ་བཙུན་ཚོའི་རེ་འདོད་དང་གསེར་རྟ་སྒར་གྱི་མཁན་པོ་རྒྱུན་ལས་རྣམ་པས་ཐབས་ཤེས་གོ་སྒྲིག་བྱས་པ་ལྟར། རྒྱ་ནག་གི་ཆོག་མཆན་ཐོབ་པ་བརྒྱུད། ཁག་ཅིག་མཚོ་སྔོན་མགོ་ལོག་ཕྱོགས་ཀྱི་མཁན་པོ་རིག་དར་ཚང་གི་རྩི་མདའ་དགོན་པར་ཆེད་དུ་གནས་སྐབས་བཤད་གྲྭ་བཙུགས་ནས་དེར་སོང་ཡོད་པ་དང་། ཁག་ཅིག་སོ་སོའི་ཕ་ཡུལ་གྱི་དགོན་པར་ལོག་ཕྱིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་ལུགས་རང་དབང་ལྷན་ཚོགས་ཀྱིས་རྒྱལ་སྤྱིའི་ནང་ཆོས་དད་སྐོར་བསམ་བློའི་རང་དབང་ལོངས་སུ་སྤྱོད་པའི་རྒྱུ་མཚན་ལ་བརྟེན་ནས་འཛིན་བཟུང་བཙོན་འཇུག་བྱས་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཐབས་སུ་ལས་འགུལ་གསར་པ་ཞིག་དབུ་འབྱེད་གནང་ཡོད་པའི་སྐོར། འདི་གའི་ལས་བྱེད་ཚེ་དབང་དངོས་གྲུབ་ལགས་ཀྱིས་བཅར་འདྲི་དང་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཨ་རིའི་རྒྱལ་སྤྱིའི་ཆོས་ལུགས་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཐོ་མཱས་ཇེ་རིས་ལགས་ཀྱིས་གསུང་བཤད་གནང་བའི་ནང་ཁོང་གིས། The U.S. Commission on International Religious Freedom is a bipartisan nine-member commission. ཨ་རིའི་རྒྱལ་སྤྱིའི་ཆོས་ལུགས་རང་དབང་ལྷན་ཚོགས་དེ་བཞིན་ཨ་རིའི་ཆབ་སྲིད་གཉིས་ཀས་མོས་མཐུན་ཡོད་པའི་ཐོག་སྲིད་འཛིན་གྱི་བཀའ་དགོངས་བཞིན་གསར་འཛུགས་གནང་བའི་ལྷན་ཚོགས་ཤིག་ཡིན་པ་དང་། ལྷན་ཚོགས་ཀྱི་ངོས་ནས་རྒྱལ་སྤྱིའི་ནང་ལ་ཆོས་ཕྱོགས་ཀྱི་བསམ་བློའི་རང་དབང་མེད་པར་བཙོན་འཇུག་གི་ཁྲིམས་ཆད་ཕོག་པའི་མི་སྣ་རྣམས་བཙོན་གྲོལ་ཐུབ་ཐབས་སུ་འབད་བརྩོན་གནང་ཡ་དང་། གྲོས་ཚོགས་དང་ཨ་རིའི་གཞུང་ལ་ཁོང་རྣམ་པའི་གནས་སྟངས་སྙན་སེང་ཞུ་དགོས་པའི་ལས་འགན་ཡོད་པའི་ལྷན་ཚོགས་གལ་ཆེ་ཞིག་ཡིན་ལུགས་གསུངས་གནང་སོང་། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་ལུགས་རང་དབང་ལྷན་ཚོགས་ཀྱིས་བཙོན་གྲོལ་ཐུབ་ཐབས་སུ་ཞུ་གཏུག་གནང་བཞིན་པའི་ཁོངས་སུ་འབར་མ་དང་སའུ་ཏི་ཨ་ར་བི་ཡ། རྒྱ་ནག་ཨི་རན། ཝེད་ནམ། ར་ཤི་ཡ་སོགས་ཀྱི་མི་སྣ་མང་པོ་ཞིག་ཡོད་པའི་ནང་ནས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ཐེ་བའི་མི་སྣ་ལྔའི་ལོ་རྒྱུས་སྐོར་ཁ་ས་འབྲེལ་ཡོད་སྐུ་ཚབ་སོ་སོས་ངོ་སྤྲོད་གནང་སོང་། ཨ་རིའི་རྒྱལ་སྤྱིའི་ཆོས་ལུགས་རང་དབང་ལྷན་ཚོགས་ཀྱི་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་ལ་ངོ་སྤྲོད་གནང་བའི་ནང་ཁོང་གིས། To speak on behalf of the 11th Panchen Lama, Gendun Choekyi Nyima. པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་6་ལ་སོན་པའི་སྐབས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པར་སོང་། ཁོང་གི་སྐུ་པར་འདི་མ་གཏོགས་ཡོད་པ་མ་རེད་ཞེས་ངོ་སྤྲོད་གནང་སོང་། ཡང་བསྟན་འཛིན་རྡོ་རྗེ་ལགས་སུ་པཎ་ཆེན་རིན་པོ་ཆེ་གི་ད་ལྟའི་གནས་སྟངས་སྐོར་ལ་ཟུར་དུ་བཀའ་འདྲི་ཞུས་པར་ཁོང་གིས་བཀའ་ལན་གནང་ཡ་ལ། ད་ལན་ཟླ་བ་འདི་ལ་ཡ་ཏ་རིག་25་ཉིན་མོ་འདི་ལ་ཡ་ད་སྐུའི་འཁྲུངས་སྐར་འཁེལ་གྱི་ཡོད་རེད་བ། ད་དགུང་ལོ་6་ནས་བྱས་རྦད་ཁོ་རང་འགུལ་སྐྱོད་ཚུགས་ཀྱི་མེད་པ་ཆགས་པ་རེད། ད་དེ་རིང་ཟླ་བ་འདི་ནང་ལ་དགུང་ལོ་28་ལ་ཡ་ཕེབས་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ང་ཚོས་འདིའི་ཐོག་ལ་ཡ་ད་དམིགས་བསལ་ལས་འགུལ་སྤེལ་བྱས་ངས་འགན་འཁྱེར་བྱས་ཨ་ནི་ཨ་རི་གཞུང་གི་ཐོག་ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཁམས་གསལ་ཐང་ཡིན་མིན་དང་གནས་ཚུལ་འདི་གའི་དེ་ང་ཚོ་མཁོ་སྒྲུབ་གནང་དགོས་ཀྱི་འདུག་འདིའི་ཐོག་ལ་པཎ་ཆེན་ཀུན་གཟིགས་རིན་པོ་ཆེ་ཕ་གིར་དཔེ་ག་རེ་ཟེར་ད་གློད་གྲོལ་བཏང་གནང་དགོས་འདུག་ཟེར་བ། གལ་སྲིད་རྒྱ་མི་ཡོད་གསུང་གི་ཡོད་རེད། ཡོད་ནས་སློབ་གྲྭར་འགྲོ་གི་ཡོད་ན་སློབ་གྲྭར་སློབ་སྦྱོང་ག་རེ་གནང་གི་ཡོད་རེད། ཨ་ནི་ཆོས་ཀྱི་སློབ་སྦྱོང་གནང་ཐུབ་ཀྱི་ཡོད་རེད་མ་ལ་སོགས་པ་གི་ད་གནད་དོན་འདི་གའི་དེ་ཐོག་ལ་ཡ་མུ་མཐུད་ནས་ལས་འགུལ་བརྩམ་ཡ་ཆེད་དུ་ད་དེ་རིང་འགོ་བརྩམས་པའི་བཟོ་འདྲ་ཞིག་རེད་ལགས། ཨ་མི་རི་ཀའི་གྲོས་ཚོགས་ཚོགས་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་དབང་དངོས་གྲུབ་ཀྱིས་གནས་ཚུལ་མཁོ་འདོན་ཞུ་གི་ཡོད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རིར་འབྱོར་བ་དང་བསྟུན། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གནད་ཡོད་འཐུས་མི་ཁག་ཅིག་གིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་ནས་རྒྱ་ནག་གི་སྲིད་འཛིན་ལ་བོད་སྐོར་གླེང་སློང་གནང་དགོས་པའི་སྐུལ་མའི་ཞུ་ཡིག་ཕུལ་འདུག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་པེ་ལོ་སི་མཆོག་གིས་ཨ་མི་རི་ཀའི་ངོས་ནས་དཔལ་འབྱོར་གྱི་ཁེ་ཕན་གཅིག་པུ་མ་ཡིན་པར་རྒྱ་ནག་དང་འབྲེལ་བ་གནང་སྐབས་ངེས་པར་དུ་བོད་དང་འགྲོ་བ་མིའི་ཐོབ་ཐང་སྐོར་ལ་བཀའ་བསྡུར་གནང་དགོས་པའི་སྐུལ་མ་གནང་འདུག་ལ། ཁོང་གིས་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་ལ་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་མ་ཟད། བོད་མིའི་རིག་གཞུང་རྩ་གཏོར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དང་། བླ་རུང་སྒར་གཏོར་བཤིག་ལས་འགུལ་སྤེལ་བཞིན་པ། བོད་མི་ཚོའི་འཛམ་གླིང་ཁྱོན་ཡོངས་ཀྱི་དད་གུས་དང་བརྩི་བཀུར་ཆེན་པོ་ཞུ་ཡུལ་༧གོང་ས་ཏཱ་ལའི་བླ་མ་མཆོག་ལ་དད་གུས་ཞུས་པ་ཙམ་གྱིས་བཙོན་འཇུག་བྱེད་བཞིན་ཡོད་པའི་གནད་དོན་ཁག་ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་གྱི་ངོས་ནས་རྒྱ་ནག་གི་སྲིད་འཛིན་དང་ངེས་པར་དུ་གླེང་སློང་གནང་དགོས་པ་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་མར་ཀོ་རུ་པིའོ་དང་ མང་གཙོ་ཚོགས་པའི་འཐུས་མི་བེན་ཁ་ཏྲན་རྣམ་གཉིས་ཀྱིས་ཀྱང་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གི་སྲིད་འཛིན་མཆོག་ལ་བོད་ནང་གི་བོད་མིའི་དཔལ་འབྱོར་གྱི་གནས་སྟངས་ཙམ་མ་ཡིན་པར་བོད་མིའི་ཆོས་དང་རིག་གཞུང་བདག་གཅེས་སྲུང་སྐྱོབ་ཀྱི་གནད་དོན་ངེས་པར་དུ་གླེང་དགོས་པ་ནན་སྐུལ་གནང་འདུག། སྤྱི་ཟླ་4་པའི་ཚེས་6་གི་ཕྱི་དྲོར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་མི་རི་ཀའི་ཧྥ་ལོ་རི་ཌར་འབྱོར་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལྷན་དུ་སྲིད་འཛིན་ཊམ་གྱི་གཞིས་ཀ་མ་ཨ་ལ་གོར་མཇལ་འཕྲད་ཐེངས་དང་པོ་དེ་གནང་ཡོད་པ་དང་། དབུ་ཁྲིད་རྣམ་གཉིས་ཀྱི་མཇལ་མོལ་རིམ་པ་དང་པོ་གྲུབ་རྗེས་སྲིད་འཛིན་ཊམ་གྱིས་ཀུ་རེའི་ཚུལ་དུ་ངེད་གཉིས་ཀས་དུས་ཡུན་རིང་པོར་གྲོས་མོལ་བྱས་པ་ཡིན། ཡིན་ན་ཡང་ད་བར་དུ་ང་ལ་ཅི་ཡང་རག་མ་སོང་ཞེས་བརྗོད་ཅིང་། འོན་ཀྱང་ཨ་རིའི་སྲིད་འཛིན་ངེད་གཉིས་བར་མཛའ་བརྩེའི་འབྲེལ་བ་བཙུགས་པ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་རྣམ་གཉིས་ཀྱིས་མཇལ་འཕྲད་གནང་པའི་སྐབས་དེར་བོད་རང་དབང་སློབ་ཕྲུག་ཚོགས་པ་དང་། ཧྥ་ལུན་གུང་ཆོས་འཁོར་སྒོམ་སྒྲུབ་པ། དེ་བཞིན་རྒྱ་ནག་གི་དམངས་གཙོ་དོན་གཉེར་བ་བཅས་མི་སྣ་ཁག་ཅིག་གིས་སྐད་འབོད་ངོ་རྒོལ་གནང་ཡོད་པ་རེད། ཨ་རི་དང་རྒྱ་ནག་གི་སྲིད་འཛིན་མཇལ་འཕྲད་དེ་དཔལ་འབྱོར་དང་ཆབ་སྲིད་ཐད་ཀྱི་གནད་དོན་སོགས་ཀྱི་ཐོག་ནས་གལ་འགངས་ཆེ་བའི་རང་བཞིན་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་ཀྱང་། ཨ་མི་རི་ཀས་སི་རི་ཡའི་ཐོག་མེ་ཤུགས་འཕུར་མདེལ་གྱི་ཕར་རྒོལ་ཤུགས་ཆེ་བྱས་པ་དེ་གནད་དོན་ཆེ་བ་ཆགས་ཏེ། ཨ་རི་དང་རྒྱ་ནག་གི་སྲིད་འཛིན་དབར་མཇལ་འཕྲད་ཀྱི་གྲོས་མོལ་དེ་མངོན་ཆུང་དུ་འགྱུར་བཞིན་ཡོད་འདུག། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ།